སྤྱི་ལོ་2008་དེ་བོད་ཀྱི་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེན་ཞིག་ཆགས་ཡོད། མི་མང་པོས་བོད་ཀྱི་འཐབ་རྩོད་མཇུག་རྫོགས་པ་རེད་ལ། རང་དབང་གི་གྱེན་ལངས་ཤིག་ནམ་ཡང་འབྱུང་གི་མ་རེད་ཟེར་གྱི་ཡོད། འོན་ཀྱང་། སྤྱི་ལོ་2008་ལོའི་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར། དགེ་འདུན་པ་ཚོས་དཔའ་བོའི་ཁྲོམ་གཞུང་ཐོག་ཐོན་ནས་རྒྱ་གཞུང་ལ་ངོ་རྒོལ་བྱས་པ་རེད་ལ། ལྷག་པར་དུ། ཚེས་14་ཉིན་བོད་ཀྱི་ཆོལ་ཁ་གསུམ་གྱི་གྲྭ་པ་དང་། བཙུན་མ། ཞིང་པ། སློབ་ཕྲུག་དགེ་རྒན། ཕྲུ་གུ། ཕ་མ། འབྲོག་པ་སོགས་སོ་སོའི་ས་ཁུལ་གྱི་ཁྲོམ་གཞུང་ལ་ཐོན་ཏེ་རྒྱ་གཞུང་ལ་ངོ་རྒོལ་བྱས་ཡོད། རང་དབང་གི་ཆེད་དུ་བོད་མི་ཚོས་རྡོག་རྩ་གཅིག་ཏུ་སྒྲིལ། དྲང་བདེན་གྱི་ཆེད་དུ་ཁོ་ཚོས་དཔའ་ངར་ཞུམ་མེད་ཀྱི་སྒོ་ནས་རང་དབང་གི་འབོད་སྒྲ་ཤུགས་ཆེར་བསྒྲགས། ད་དུང་ཁོ་ཚོས་རང་གི་མགོ་བོ་ཡར་མཐོན་པོར་བཏེགས་ཤིང་། བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་མཐོན་པོར་བསྒྲེངས་ཏེ། རྒྱ་གཞུང་གིས་རྩ་མེད་བཟོ་ཐབས་བྱས་པའི་ལོ་རྒྱུས་ཐོག་གི་བོད་ཀྱི་ས་ཁྲ་དེ་བསྐྱར་དུ་བྲིས་པ་དང་། ལོ་ངོ་བརྒྱ་ཕྲག་ལ་རྒྱུན་གནས་ཐུབ་པའི་འཐབ་རྩོད་ཀྱི་མེ་ཕུང་བསྐྱར་དུ་སྒྲོན་སོང་། དེ་རིང་ལོ་ངོ་10འི་རྗེས་སུ། ང་ཚོས་སྐད་གསེང་མཐོན་པོའི་སྒོ་ནས་སྔར་བཞིན་མཐུན་སྒྲིལ་དང་སྟོབས་ཤུགས་ཀྱི་ཁྲོད་དུ་མུ་མཐུད་མདུན་སྐྱོད་བྱེད་བཞིན་ཡོད་ཅེས་འབོད་སྒྲ་བསྒྲགས་ངེས་ཡིན། བོད་ལ་རང་དབང་མ་ཐོབ་བར་དུ། ང་ཚོས་བོད་ཀྱི་རྩ་དོན་ནམ་ཡང་བརྗེད་མི་སྲིད་ལ། ང་ཚོས་བོད་ཀྱི་རྩ་དོན་ནམ་ཡང་བློས་གཏོང་བྱེད་མི་སྲིད།